སྔོན་མ་ང་ཚོ་2013་ལོ་དེ་ལ་ང་ཚོ་ཤོག་ཆུ་གཏོང་ཡག་གི་ལས་འགུལ་ཅིག་སྤེལ་བ་རེད། ད་སྤྱིར་བཏང་ང་རང་ཚོ་ད་བོད་པ་ཡིན་དུས་ག་ལ་ད་བོད་རང་བཙན་ཤོར་ནས་ད་ལོ་60་རེ་གྲངས་འགྲོ་གི་ཡོད་རེད། ང་རང་ཚོ་འཐབ་རྩོད་ནང་ལོགས་ལ་ད་ལས་འགུལ་ད་སྣ་མིན་སྣ་ཚོགས་ཅིག་སྤེལ་བསྡད་ཀྱི་ཡོད་རེད་པ། ཡིན་ནའང་ད་ལས་འགུལ་མང་པོ་ཞིག་ནང་ལ་ད་ང་རང་ཚོ་གི་ནམ་རྒྱུན་དུས་རྒྱུན་དུ་ད་ང་རང་ཚོ་མར་མེ་ཁྲོམ་སྐོར་རེད། ད་ག་ནང་བཞིན་གྱི་སྐད་འབོད་རྒྱག་ཡ་རེད། འདི་རིགས་དེ་ད་ནམ་རྒྱུན་སྤེལ་བསྡད་ཀྱི་ཡོད་རེད་པ། ད་ཡིན་ན་ད་ང་རང་ཚོ་དེ་ནང་ལོགས་ལ་ཅིག་སྒྱུ་རྩལ་དང་ཅིག་རིག་རྩལ་འདྲ་མིན་ཐོག་དེ་འདྲ་ཅིག་སྤེལ་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་སྔོན་མ་ང་ཚོ་མཐོང་བསྡད་ཡོད། དེ་ཡིན་དུས་ག་ལ་སྔོན་མ་ང་ཚོ་2013་ལ་ད་ང་ཚོ་ད་ལ་དྭགས་ལ་བོད་པའི་གཞོན་སྐྱེས་ཁ་ཤས་ཅིག་དང་དེ་ནས་གཞོན་ནུ་ཚོགས་པ་མཉམ་དུ་ལ་ལས་འགུལ་ཅིག་སྤེལ་བ་རེད། འདི་ང་ཚོ་ཤོག་ཆུ་གཏོང་ཡ་ཅིག་དེ་གཙོ་བོ་ག་འདྲ་རེད་ཟེར་ན། ད་2008་ནས་བྱས་ནས་2008་ལ་ས་བྱི་ཞི་རྒོལ་ཆེན་པོ་བོད་ལ་བྱུང་རེད་པ། དེ་ནས་བྱས་འགྲོ་ད་བོད་ནང་ལོགས་ལ་དགྲ་ལྟ་བུའི་གི་ད་འགོ་བཙུགས་བྱས་ནས་བོད་ནང་ལོགས་ལ་ད་རང་ལུས་མེར་སྲེག་གི་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ། མི་100་ལྷག་ཅིག་གི་ལས་འགུལ་སྤེལ་རེད། ཡིན་ནས་ཀྱང་འདི་འདྲའི་གི་ད་ལས་འགུལ་ཤུགས་ཆེན་པོ་སྤེལ་གྱི་ཡོད་རེད་དེ། ཡིན་ན་ད་རྒྱལ་སྤྱིའི་གི་རྒྱབ་སྐྱོར་རེད། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ད་རྒྱལ་ཁབ་འདྲ་མིན་སྣ་ཚོགས་ཀྱི་རྒྱབ་སྐྱོར་དེ་ཤུགས་དེ་དཔེ་མི་སྲིད་ཤུགས་ཆེན་པོ་ཞེ་པོ་མེད་པ་འདྲ་བོ་ཅིག་ང་ཚོ་ཚང་མའི་ཚོར་སྣང་འདྲ་བོ་ཅིག་ད་དེ་དུས་སྐབས་ལ་ང་ཚོ་གི་ད་ལས་འགུལ་ཅིག་ད་ལོ་སྤེལ་གྱི་ཡིན་འདི་འདྲའི་ཅིག་སྐད་ཆ་འདྲ་བོ་གྲོས་བྱས་ནས་དེ་བྱས་རྗེས་ལ་ང་ཚོ་ལས་འགུལ་ག་རེ་སྤེལ་གྱི་ཡིན་འདི་འདྲའི་སྐད་ཆ་འདྲ་བོ་བྱེད་དུས་གྲོས་བསྡུར་མང་པོ་བྱེད་དུས་སྐབས་ལ་མཐའ་མ་དེ་ལ་ད་ང་ཚོ་གི་ད་ལོ་དམིགས་བསལ་གྱི་ད་ནམ་རྒྱུན་གསུམ་བཅུའི་དུས་དྲན་ལ་ཅིག་ལས་འགུལ་ནམ་རྒྱུན་སྤེལ་ད་བོད་གཞུང་འབྲེལ་དང་གཞུང་འབྲེལ་གྱི་ལས་འགུལ་སྤེལ་ད་སྤེལ་གྱི་ཡོད་རེད་དེ། ཡིན་ནའི་ཅིག་ཞིག་ལོགས་ཀ་ཅིག་སྤེལ་དགོས་ཟེར་འདི་འདྲའི་སྐད་ཆ་འདྲ་བོ་བྱུང་། དེ་ནས་སྐད་ཆ་དེ་ག་འདྲས་འདྲ་བོ་བྱེད་དགོས་ཟེར་དུས་སྐབས་ལ་དེ་ནས་ཤོག་ཆག་བཏང་ཡག་གི་སྐད་ཆ་འདྲ་བོ་བྱུང་རེད། ད་ཤོག་ཆག་བཏང་ད་ཤོག་ཆག་ལ་འགའ་ཤས་ཀྱིས་ལབ་ན་དེ་ཤོག་ཆག་བཏང་ནས་ག་རེ་ཕན་ཐོགས་ཀྱི་རེད་འདྲ་བོ། འགའ་ཤས་ལབ་ན་ད་ཤོག་ཆག་བཏང་ན་སྙིང་རྗེ་བོ་བཟོ་ཡ་རེད། དེ་འདྲའི་སྐད་ཆ་བྱུང་བྱུང་བྱུང་བྱས་ནས་ཕལ་ཆེར་ད་ཟླ་བ་གཅིག་ལྷག་གི་སྔོན་ཟླ་བ་གཅིག་སྔོན་ཙམ་ལ་ད་ང་ཚོ་དེ་གྲོས་བསྡུར་འདྲ་བོ་བྱུང་ནས་མཐའ་མའི་ཐག་གཅོད་དེ་ལ་དངོས་གནས་དེ་ཅོག་ད་ཅིག་ཚང་མས་ཀྱི་རིག་པ་སྒྲིམ་བྱས་བསམ་བཏང་དུས་དངོས་གནས་སྙིང་རྗེ་བོ་ཆགས། དེ་ནས་2013་ལོ་དེ་ལ་ང་ཚོ་ད་གསུམ་བཅུ་དུས་དྲན་ལ་སྤེལ་ཡ་ཅིག་དེ་ཡང་ང་ཚོ་གཞོན་ནུའི་ཚོགས་པ་མཉམ་དུ་ལ་འབྲེལ་བ་བྱེད་བྱས་ནས། འདི་འདྲའི་ཅིག་ད་གཙོ་བོ་ང་ཚོ་གི་དམིགས་ཡུལ་ག་ཟེར་དགོས་རེད། ད་ཅིག་ལས་འགུལ་དེ་གི་ག་འདྲའི་བྱུང་རིམ་དེ་འདི་འདྲ་འདྲ་བོ་ཅིག་རེད། ཀའི་པེ་པ་ཉོ་ཡོང་པ་སི་ཏོར་ངན་ཅ། ཨ་ལེ། ཀའི་ཀའི་ག་ཅི། ང་ཚོ་དམ་ཚིག་ཕྱི་ཟླ་3་པའི་ཏ་རིག་10་ཉིན་མོ་ལ་ཀའི་བཏང་ཡ་མོ། ཨ་ལེ་ག་ཅི། བོད་ནང་གི་དཀའ་ངལ་ཛ་དྲག་ད་ཛ་དྲག་གནས་སྟངས་ཤུགས་ཆགས་ད་ད་ལྟ་བར་དུ་ལ་རང་ལུས་མེར་སྲེག་བཏང་104་བྱུང་ཚར་ཤག་ད་ཁོང་ཚོ་གི་ཆེད་དུ་ལ་ད་ལྟ་ང་རང་ཚོ་ཁོང་ཚོ་གི་ད་མངོན་འདོད་དེ་ག་རེ་ཡོད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་ཞུ་ཡ་དང་བོད་ནང་ལ་རང་དབང་ཡོང་ཡ་ཆེད་དུ་ད་ལྟ་རྒྱ་ནག་གི་ད་གི་འོག་ལ་དཔེ་མི་སྲིད་དཀའ་ངལ་འཕྲད་བསྡད་ཡོད་རེད་བ། འདི་ང་ཚོ་མི་མང་ལ་ཁྱབ་བསྒྲགས་བྱས། དམིགས་བསལ་གྱི་ལ་དྭགས་ཡུལ་མི་རེད། ད་ནང་བཞིན་འཛམ་གླིང་མི་མང་ལ་ཁྱབ་བསྒྲགས་བྱས་ང་ཚོ་དེ་འདྲའི་ཤོག་ཆག་བཏང་ཡག་གི་དེ་འདྲའི་ལས་འགུལ་ཅིག་ང་ཚོ་སྤེལ། ཕྱི་ཟླ་3་པའི་ཏ་རིག་10་ཉིན་མོ་ལ། གྲ་སྒྲིག་བྱེད་མཁན་གོ་སྒྲིག་བྱེད་མཁན་སུ་སུ་རེད། གྲ་སྒྲིག་བྱེད་མཁན་ད་སྤྱིར་བཏང་འདི་རེད། ད་ང་ཚོ་ད་གཞོན་སྐྱེས་ཁག་ཅིག་ཡོད་རེད། འདི་མཉམ་དུ་ལ་ད་རོགས་པ་བྱེད་མཁན་དེ་ད་ལྟ་ས་གནས་གཞོན་ནུ་ཡོད་རེད། ལོ་ཀལ་མི་ལས་རེད་ཅང་སོས་རེད་མེད། ད་ང་ཚོ་ད་ལྟ་ཁྱབ་བསྒྲགས་བྱས་ད་ལྟ་ཉི་མ་10་15་ཟེར་དུས་འདི་ཐབས་ཤེས་བྱས་ལ། ཐོ་དེ་འདི་གཡོག་གནང་བ་རེད། གཡོག་གནང་བ་རེད། དེ་ཁུ་བོ་དེ་གཡོག་གནང་བ་ད། ཐོ་དྲངས། འདི་ཚ། འདི་གཡོག་ནས་འདི་བཏང་བ། མར་མར་མར་མར། ཐོ་ཐོ་ཐོ། འདི་བྱེད་རུ་རེད། ཕ་སྒུག་རུ། ད་ག་རང་འདི་འོག་ལ་མེད། ཤོག་ཆག་བཟོ་སྟངས་ལ་དེ་དུས་ཤོག་ཆག་ཅིག་བཟོས་བྱས་ནས་ང་ཚོ་ཐབས་ཤེས་མང་པོ་བྱས་ནས་ཤོག་གུ་གིས་བཟོས། ཤོག་གུ་གིས་བཟོས་ན་ད་ལམ་སང་འཕྲོ་བརླག་འགྲོ་ཡ་འདྲ་བོ་དང་ལམ་སང་ཆད་འགྲོ་ཡ་ད་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་བ། དེ་འདྲའི་འདུག་ག་ལ་ད་མཐའ་མའི་མཐའ་མ་དེ་ལ་ང་ཚོ་གི་ད་འགྱིག་ཤོག་གི་ཤོག་གུ་དེ་འདྲའི་ཐབས་ཤེས་བཏང་བྱས་ནས་འདི་ལ་ཅིག་བཟོས་གནང་རེད། ད་དེ་དུས་ག་ལ་བཟོ་དུས་ག་ལ་ང་ཚོ་གྲོགས་པོ་མང་པོ་ཞིག་ཡོད། ད་གཅིག་གཉིས་ང་ཚོ་གི་ད་ལས་འགུལ་སྤེལ་གི་སྤེལ་གི་བྱེད་དུས་ག་ལ་མི་མང་པོ་ཅིག་གིས་དོ་སྣང་འདྲ་བོ་ཞིག་ལས་ནས་མང་པོ་ཅིག་ཡང་རྒྱབ་སྐྱོར་བྱེད་བྱས་ནས་ཁོ་རང་ཚོ་དུས་ཚོད་བཏོན་བྱས་ནས་སླེབས་མཁན་དེ་འདྲ་འདྲ་བོ་མང་པོ་བྱུང་སོང་། ང་ཚོ་དེ་ཤོག་ཆག་བཟོས་བྱས་ནི། ཚོན་ཁོ་རང་གི་ལྟར་ཡོད་རེད། བརྟག་དཔྱད་བྱས་ལ། བརྟག་དཔྱད་ད་འདི་འགྲིག་རེད། ཡག་པོ་འདུག་དང་པོ་དཔེ་ཡག་འདུག་དང་པོ་ཤེའུ་ཤོག་ཆག་བྱས་དེ་རིང་འགྱིག་ཤོག་རེད་མི་དགོས་བྱས། ཌི་ཛའིན་ག་རེ་བྲིས་བྲིས་འདི་འདྲ་མི་འདི། ད་གཙོ་བོ་ང་ཚོ་གི་ཤོག་ཆག་དེ་གི་ག་འདྲས་བྱས་ནས་ང་ཚོའི་ལས་འགུལ་དང་འབྲེལ་བའི་ད་ང་རང་ཚོ་གི་བོད་མིའི་འཐབ་རྩོད་དང་འབྲེལ་བའི་ཐོག་ནས་ག་འདྲས་སྤེལ་དགོས་ཟེར་དུས་ད་ཤོག་ཆག་དེའི་ཐོག་ལ་ཅིག་བོད་དར་ཆ་གི་ཚོན་བཏང་བྱས་ནས་བྲིས་ཡ་འདྲ་བོ་དང་ད་ག་ནང་བཞིན་གྱི་ད་བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་ད་བརྒྱ་ཕྲག་མང་པོ་ཅིག་འདི་ཚོ་གི་མིང་དེ་ཚོ་བཀོད་བྱས་ནས་བཏང་ཡ་འདྲ་བོ་དང་ད་ག་ནང་བཞིན་གྱི་ད་བོད་དང་འབྲེལ་བའི་འབོད་ཚིག་མང་པོ་ཡོད་རེད། འདི་འདྲས་མང་པོ་བྲིས་བྱས་ནས་བཏང་ཡ་གི་ད་འདི་འདྲས་ཅིག་ང་ཚོ་ཐབས་ཤེས་བྱས་བྱས་ནས་ཆ་ཚང་འདི་འདྲས་ཅིག་གྲ་སྒྲིག་བྱས་རེད། རྐང་པ་དག་ཐོག་འགྲིག་སེ། གཞོན་སྐྱེས་མང་པོ་ཅིག་མཉམ་ཞུགས་ཡོང་ཡ་ཆེད་དུ་ལ། ད་སློབ་གྲྭ་ཁག་མང་པོ་ཅིག་ལ་ང་ཚོ་གིས་མགྲོན་ཤོག་དང་མགྲོན་འབོད་ཞུས་བྱས་ནས་སྐུ་མཁྱེན་དེ་འདྲའི་འདིའི་ཉིན་མོ་ལ་ང་ཚོ་གསུམ་བཅུ་དུས་དྲན་ཉིན་མོ་ལ་ད་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་རེད། བྱས་ཙང་ང་འདིའི་ཉིན་མོ་ལ་ང་ཚོ་གིས་ཤོག་ཆག་གཏོང་ཡག་གི་དེ་འདྲའི་ལས་འགུལ་ཞིག་སྤེལ་ཡོད། དེ་ཅག་ལ་འདི་ཆེད་དུ་ལ་ད་ཕྲུ་གུ་ག་ལ་གང་འཚམ་ཅིག་མཉམ་ཞུགས་གནང་ཡག་གི་ད་འདྲའི་འབོད་སྐུལ་ཞུས་རེད། ང་ཚོ་གིས་དེ་ནས་ཕ་ག་ས་མགྲོན་ཤོག་འདྲ་བོ་ཕུལ་བྱས་ནས། Yeah, one, two, three. ཇུ་ལེ། ང་སློབ་ཕྲུག་ཅིག་ཡིན་ལེ། དེ་ནས་ང་ཏང་10་མར་ཆི་བཞག་ང་ཏང་ལེ་ནང་ང་བ་ཏང་ཀུ་ཅི་ཟེར་ང་ཏང་བཞག་ཅིག་བོ་ར་འདུག་ནོ། ཀ་བོ་ང་ཏང་མི་ཤི་བོ་ཅི་ནོ་ང་ཏང་འོ་དེ་ན་ན་སྟུ་ངན་པ་རིག་ཅིག་ན་འདུག་ནོ། ཡང་དེ་ན་སྟུ་ངན་པ་ང་ཏང་འཇིག་རྟེན་རྒྱང་པོ་ན་ཁྱབ་ཅུག་ཅི་ཟེར་ཕི་ཡ་ཡང་ངན་པོ་འོ་དེ་ན་ཡོད་ཀ་ནི་མི་ཀུན་ན་ཁོ་རང་ནས་མི་ཐོབ་རི་ཐོབ་ཐང་མི་ཐོབ་ཅེས་དང་ཁོ་ན་ཆོས་ལུགས་ཀྱི་རང་དབང་མེད་མཁན་མི་བྱས་ཏེ་མི་མང་པོ་བརྒྱ་ནང་བཞི་ཞིག་ཧ་ལམ་བཞི་ཙམ་ཞིག་ང་ཏང་རང་རང་སྲོག་ཀུན་ཁོ་ནས་ཡུལ་དོན་ནས་ཕི་ཡ་ཏང་ཟ་ཏེ་ནོག་ང་ཏང་དེ་ཁོ་ནས་སྲོག་ཀུན་ང་ཏང་འཕྲོ་བརླག་ཆ་མི་བཅུག་ཅེས་སི་ཕི་ཡ་ང་ཏང་ཨི་འཇིག་རྟེན་གང་པོ་ན་ཨི་ན་ཟུར་པོ་ང་ཏང་ཁྱབ་བཅུག་ཅེས་སི་ཕི་ཡ་ང་ཏང་10་མར་ཆི་བཞག་ང་ཏང་བར་ཐང་པོ་ད་ཆ་ཅེས་སི་ནོག་དེ་ནས་དེ་ན་ངའང་ཐུགས་ཤེས་ཟིན་ཡང་ངས་དེ་ན་ང་ཏི་ལེ་ན་ཡོད་མཁན་ནས་སློབ་ཕྲུག་ཚང་མ་ལ་ངས་ཞུ་བ་ཡིན། ངེད་ཅག་ཚང་མ་ཨི་བ་ཏང་ཕུ་ཅེས་སི་ཨི་སྒྲིག་རིམ་མེད་ལ་ཚང་མ་ཐུགས་ཏེ་ཨི་བ་ཏང་ཕུ་ཅེས་སི་ཨི་ཞག་པོ་ང་ཏང་སག་སེས་ཕུལ་ཅིག་མཐར་སྐྱེལ་པོ་ཞིག་ཆ་བཅུག་ཅེས་སི་ཕི་ཡ་འོ་དོ་ཞུ་ཅེས་སི་ནི་ཇུ་ལེ། ཕེ་སི་ཊི་ཝལ་མེན་ནོག་ལེ། སོ་ལི་ཌེ་རི་ཊི་མེ་སེ་ཇི། ཆིག་སྒྲིལ། འོ་དུ་ཡིན་ནོག་ལེ་ད་ཐོ་རེ། ད་གཙོ་བོ་ང་ཚོ་གི་ཤོག་ཆག་བཏང་ཡ་ཟེར་མཁན་དེ་ད་རླུང་བུ་དང་གནམ་གཤིས་ལ་ཞེ་པོ་ཅིག་རག་ལས་ཡོད་རེད་པ། ད་ཡིན་ན་འདིའི་ཉིན་མོ་དེ་ལ་ཞོགས་ཀས་སྔ་པོ་གནམ་གཤིས་ཐིབས་བྱས་ནས་ང་ཚོ་ཞི་བའི་གོམ་བགྲོད་འགྲོ་བའི་སྐབས་ལ་གངས་བབས་བྱས་ནས་ད་དེ་རིང་ད་དངོས་གནས་རླུང་བུ་སླེབས་ཡ་མ་རེད་ཤག་བསམ་སེམས་ང་ཚོ་ཚང་མ་སེམས་ཁྲལ་ཞེ་པོ་བྱུང་རེད། ད་ལོ་གི་ཕྱི་ཟླ་13་པའི་ཏ་རིག་10་དེ་དམིགས་བསལ་གྱི་ང་ཚོ་ལ་དྭགས་ཀུན་ལ་གཞིས་ཆགས་ཀྱི་གཞོན་ནུ་དང་གཙོས་པའི་ཨ་ནི་གཞོན་སྐྱེས་ཁ་ཤས་ཀྱིས་མཉམ་རུབ་བྱས་ནས་ད་དུས་དེ་ལ་ཨ་ནི་ཀའིཊ་ཕ་ལའི་ཨི་ཝེན་ཊི་ལ་ང་ཚོས་ཅིག་ཨོར་ག་ནའི་ཛི་བྱས་ཡོད་རེད། འདི་ཡང་ད་ཚོད་གནམ་གཤིས་འདུག་སེ་གངས་ཞེ་པོ་རྒྱག་གི་འདུག་ཕྱོགས་གཅིག་ནས་རྟེན་འབྲེལ་རེད་ཤག་ཕྱོགས་གཅིག་ནས་ད་ཅིག་སེམས་ཁྲལ་སེམས་པ་ནང་ལ་དངངས་སྐྲག་རུ་ཞིག་སྐྱེ་གི་འདུག་ད་ཀའིཊ་འཕུར་གྱི་ཡོད་དམ་མེད་རེད་དེ་འདི་ཡས་དོགས་པ་ཞིག་སྐྱེ་གི་འདུག་རེད་བ། ཡིན་ནའི་ད་ང་ད་དཀོན་མཆོག་སྨོན་ལམ་དང་བོད་ལ་ཤ་ཞེན་དང་ཨ་ནི་ང་ཚོ་གི་ཐབས་ལ་དད་པ་དང་ཡིད་ཆེས་ཡོད་དུས་ཕལ་ཆེར་ངའི་བསམ་པ་ལ་ཀའིཊ་དེ་འཕུར་གྱི་རེད་བསམ་གྱི་འདུག་དེ་རེད་ཞེས་ཟེར་ན། ད་རིང་ཤོག་ཆག་གཏོང་ཡ། Go Fly Kites for Tibet ལབ་ཡ་འདི་གི་མཉམ་ཞུགས་གནང་མཁན་ང་རང་ཚོ་མ་ཡིན་པ། ཨ་ནི་ལ་དྭགས་ཀྱི་སྒེར་གྱི་སློབ་གྲྭ་ཁག་དང་པོ་དེ་གླེ་ལམ་རིམ་སློབ་གྲྭ་ཡོད་རེད། གཉིས་པ་དེ་མོ་ར་ཝིན་མི་ཤན་སི་ཀུལ་ཡོད་རེད། གསུམ་པ་དེ་འཇམ་དབྱངས་སློབ་གྲྭ་ཡོད་རེད། བཞི་པ་དེ་ང་རང་ཚོ་ལ་དྭགས་བོད་ཕྲུག་ཁྱིམ་སྡེ་ཊི་སི་ཝི་སི་ཀུལ། དེའི་གཞུག་གུ་དེ་ལ་མ་ཧཱ་བོ་དྷི་སི་ཀུལ། ཨིས་ལ་མི་ཡ་པབ་ལིག་སི་ཀུལ་ཡོད་རེད། འབྲུག་པད་མ་དཀར་པོ་ཡོད་རེད། སི་དྷར་ཐ་སི་ཀུལ་ཡོད་རེད། ནིའུ་མི་ལེ་ནི་ཡམ་ཡོད་རེད། རིག་གཞུང་པབ་ལིག་སི་ཀུལ། བྱས་བྱས་ནས་སློབ་གྲྭ་ཁག་10་11་དེ་ཚོ་ང་ཚོ་ནང་ལ་མཉམ་ཞུགས་གནང་ཡོད་རེད། ཁོ་ཚོ་ང་རང་ཚོ་བོད་པ་མ་རེད། ཡིན་ན་ཡང་ང་ཚོའི་ལས་འགུལ་འདིའི་ཐོག་ནས་མཉམ་ཞུགས་གནང་བ་ལ་ཡང་། དེ་རིང་ང་ཚོ་དེ་བོད་རིགས་ཚང་མའི་ཚབ་ཞུ་ཕྱིར་ཁོ་ཚོ་རྣམ་པ་ཚོ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཆེ་དང་ཐུགས་རྗེ་ཆེ་ཞུ་ཡས་ཡིན། wanted to be part of the occasion, and what we also felt that we must contribute to the whole occasion. So that is why our students made this kite and said that this is their contribution to the uprising movement. ལེ། དེ་ནས་དེ་རིང་ང་སི་དྷར་ཐ་སི་ཀུལ་ལི་ཕྱོགས་ནས་དེ་རིང་ཨི་ཀ་kite flying event ཅིག་པར་ཊི་སི་པེ་ཊི་བྱུང་སོང་། དེ་ནས་དེ་རིང་ཊི་བེཊ་ཏི་ཨབ་རའི་ཛིང་ཌེ་ནོག་དེ་ནས་དག་ས་ཚོགས་པ་ཊི་བེཊ་ཏི་ན་2009་ནས་ཕར་ལ་107་མི་ཞིག་སེལཕ་ཨི་མོ་ལེ་ཤན་བྱུང་སོང་ནོག་ཧིའུ་མན་རའིཊ་སི་གཏོང་ཟེར་ཅེས་སི་ཕི་ཡ། ང་དང་དག་ས་བོད་ལ་རང་དབང་ཐོབ་དགོས་ཤ་རག་ཟེར་ཏེ་སྤེ་ར་བཏང་འདུག་པ། སྔན་ལ་རང་དབང་མེད་མཁན་ནི་ཡུལ་ཅིག་ག་ད་རང་དབང་ཐོབ་དགོས་ཤ་རག་ཟེར་ཏེ་ཀུ་ཅོ་བཏང་ས་མ་རུ་ཁོ་ཚང་མས་ཧ་གོ་དགོས། བོད་སྔན་ལ་རང་དབང་ཡོད་དེ་ཡིན་ནོ། 59་ལ་རྒྱ་མིས་དབང་ཡོད་བཏང་སྟེ་ཛ་བར་དསྟི་སི་བོད་ལ་གབ་ཛ་བཅོས་པ་སང་ན་བོད་དེ་རང་དབང་གོ་འཕྲོག་པ་སང་ན་དེ་འོ་འཕྲོག་སྟེ་དགོས་ཤ་རག་ཟེར་མཁན་ནི་སྤེ་ར་ཡིན་གྱི་རུ། ང་ལ་མེད་མཁན་ཅིག་གཏོང་ཟེར་ཏེ་མ། 59་སང་སྔན་ལ་བོད་པོ་ཁྱེད་དེ་ནང་ཡང་རྒྱལ་ཁབ་ཅིག་ས་དེ་ཆུང་ངུན་ཡོད་འགྲོ། བོད་པོ་ཁོ་རང་བདེན་པའི་རང་དབང་རང་བཙན་ནི་ནང་པའི་ཡུལ་གཙང་མ་ཞིག་ཡིན། དེ་ཉེ་རང་དེ་སྐོར་ལ་ཅི་བཤད་ཀྱི་ཡོད། ཅི་རྒྱུ་ཞོག་ཟེར་ན། 59་སང་སྔན་ལ་ང་བོད་ལ་ལོ་8་འདུག་སོང་། ངས་དགའ་བ་བཏང་ཡོད། མི་བིས་ནེས་དེ་རང་བོད་ལ་བོད་ཁོ་རང་དམག་མི་ཡོད་པིན། अपना तिब्बत अपना डिफेंस था। བོད་ཁོ་རང་ཡིན་བེ་ནེ་ཡོད་པིན་ཀ་རན་སི། དེ་ནས་དེ་སང་རང་དབང་ཅི་ཅི་དགོས་ཤ་ར། བོད་ལ་ཁོ་རང་བོད་དེ་རྩ་ཁྲིམས་ཡོད་པིན། དེ་ནས་སྔན་ལ་ཅང་རྒྱ་གར་གཞུང་གི་སྐུ་ཚབ་ཡོད་པིན་བོད་ལ། རྒྱ་མི་ཨམ་བ་ཟེར་མཁན་ཞིག་གི་སྐུ་ཚབ་འདུག་ང་ཅག་དེ་ཚང་མ་མཐོང་། དེ་ཁོ་རང་དབང་རང་བཙན་ནི་རྒྱལ་ཁབ་ཅིག་ཡིན་པ་སང་སྐུ་ཚབ་ཡོད་ཟེར་རོ། རང་དབང་རང་བཙན་མེད་ན་སྐུ་ཚབ་ཅི་བས་ཡོད། དེའོ་དབང་ཡོད་ཚུལ་སྟེ་ཁྱེར་མཁན་པོ་ང་ཅག་ལོག་སྟེ་དགོས་ཤ་རག་ཟེར་ཏེ་ད་ཀུ་ཅོ་བཏང་ཡིན་ནོ། ངས་དེའོ་སྒོར་གཞི་མེད་ནས་ལོག་སྟེ་ཐོབ་དགོས་ཤེས་སང་ཡིན་ནོ་ཐོབ་ཅེས་སང་ཡིན་ནོ་བསམ་བསམ་ལ། I'm a student. I came here to express my support and concern over the ongoing self-immolation inside Tibet. I have never been a good speaker, but I would be worse if I do not speak up today, supporting the innocent Tibetans who are setting themselves on fire, calling for our help. When they need our support most, when they are going through the darkest hour under the current regime of China. In Tibet, Tibetans are denied the basic human rights like freedom of religion, freedom of expression, freedom of thought. They are even denied the freedom of very existence by Chinese. ཇུ་ལེ། ང་འབྲུག་པདྨ་དཀར་པོའི་སྐུལ་ནས་ཡིན། དེ་ནས་ང་དེ་རིང་ཊི་བེཊ་ཨེ་ཀ་ང་ཞའི་སྐུལ་ཕྲུ་གུ་ཀུན་མཉམ་པོ་ཊི་བེཊ་ཨ་སཔོར་ཊི་བྱས་ཏེ། I think that Tibet, her culture and her people are very closely connected to Ladakh, because Ladakh, and I think it's very important for our children to understand the connections that we have. So I felt that it was very important for our students to attend the event, so that they would also get an idea of the freedom struggle that has been going on for so many years. And I hope our students get to learn more about Tibet and the kind of fight and struggle that she has been undergoing for so many years. Thank you. Next, number two. Number two, Jamyang School. Number three, Jamyang School. Number four, New Millennium School. ནམ་རྒྱུན་ཡིན་ན་ད་ང་ཚོ་ཆུ་ཚོད་10་པ་ཚོ་ནས་ཞི་བའི་གོམ་བགྲོད་བྱེད་ཀྱི་ཡོད་རེད། དེ་ནས་ཆུ་ཚོད་1་ནང་ལ་ཕར་ཞི་བའི་གོམ་བགྲོད་སླེབས་ཀྱི་ཡོད་རེད། དེ་ནས་ད་དུང་ག་ཕ་གི་སྤོ་ལོ་རྩེད་ཐང་ལ་སླེབས་དུས་སྐབས་ལ་ད་དུང་ག་གངས་བརྒྱབ། དེ་འདྲའི་གནས་སྟངས་ཅིག་འདུག་ད་དེ་ནས་དངོས་གནས་འོང་ཡ་མ་རེད་ཤག་བསམ་གྱི་དེ་འདྲའི་གི་བསམ་ཚུལ་མང་པོ་བྱུང་སོང་། ད་ཡིན་ན་ད་ལྟ་ང་ཚོ་གི་གཞུང་འབྲེལ་མཛད་སྒོ་ཚར་མ་ཚར་ཅིག་ལ་དེ་ནས་དངོས་གནས་གནམ་གཤིས་ཀྱི་གནམ་ཏོག་ཙམ་ཐང་ཆད་ར་རླུང་བུ་ཏོག་ཙམ་རྒྱུག་བྱས་ནས་ཧང་སང་ཡ་གི་འདི་ག་ཟེར་དགོས་རེད། ཇུས་རྒྱུག་པོ་འདྲ་བོ་བྱུང་སོང་ར་བ། ད་རུང་ན། རྒན་ཤེས་རབ་རྡོ་རྗེ་ལགས། ཁྱེད་ཀྱིས་ནི་སློབ་གྲྭ་ཁག་དེ་ཚོ་ད་ནས་གྲ་སྒྲིག་གནང་གནང་ཞུ་ཡིན། འདི་ང་ཚོ་ཤོག་བྱ་བཏང་ཡ་དེ། བོད་ བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་ཚང་མ་གི། ཤོག་བྱ་བཏང་ཡ་ཁོ་རང་གི་ད་དམིགས་ཡུལ་གཙོ་བོ་དེ་བོད་ནང་གི་རང་ལུས་མེར་སྲེག་བཏང་མཁན་ཁོང་རྣམས་ཀྱི་ད་མངོན་འདོད་དང་རེ་བ་ཚང་མ་ང་ཚོ་གི་ལ་དྭགས་ཡུལ་མི་དང་ཡུལ་མི་གཙོས་པའི་ད་ནང་གི་ཕྱིའི་སྐུ་མགྲོན་སུ་འདྲ་བྱས་ན་འདི་ཚང་མ་གི་གོ་རྟོགས་ཧ་གོ་ཡ་གི་ཆེད་དུ་འདི་འདྲའི་གི་ང་ཚོ་ལས་འགུལ་ཅིག་སྤེལ་ཡོད་རེད། ད་ནང་བཞིན་གི་ང་ཚོ་སློབ་གྲྭ་ཁག་12་སོ་ཅིག་གི་སློབ་ཕྲུག་10་10་བྱས་ནས་120། ད་ནང་བཞིན་གི་ཡུལ་མི་མང་པོ་ཞིག་དང་ད་ནང་བཞིན་གི་ང་ཚོ་གི་བོད་ཁྱིམ་སློབ་གྲྭ་ཁག་དང་དེ་འདྲ་གི་མཉམ་ཞུགས་བྱུང་མཁན་དཔེ་མི་སྲིད་མང་པོ་བྱུང་སོང་། དེའི་སྐབས་ལ་སྐུ་མགྲོན་གཙོ་བོ་དེ་ལ་དྭགས་ནང་པའི་ཚོགས་འདུ་གི་ཚོགས་གཙོ་མཆོག་ནས་གི་ཀའིཊ་ཤོག་བྱ་བཏང་ཡག་གི་དེ་དབུ་འབྱེད་གནང་བྱས་ནས་དེ་ནས་སྐུ་མགྲོན་མང་པོ་ཅིག་གིས་དེ་མཉམ་ཞུགས་གནང་སོང་ཞུ་ཡ་ཡིན། གསུམ་བཅུ་དུས་དྲན་ཐེངས་54་པ་དེ་གཞུང་འབྲེལ་གྱི་མཛད་རིམ་དེ་འདུག་གལ་ཆེ་ངང་ནས་གྲུབ་པ་དེའི་གཞུག་གུ་དེ་ལ་ཡང་ནི་ང་ཚོ་དེ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ཨ་ནི་ན་གཞོན་རུ་ཁག་ཅིག་གིས་བྱས་བྱས་ནས་ད་ཤོག་བུ་གཏོང་ལེན་Go for Kite for Tibet ལབ་ཡ་ཅིག་འདི་དཔེ་མ་སྲིད་ཀྱི་ཡག་པོ་བྱུང་སོང་། ད་ག་ནང་བཞིན་འདིའི་ནང་ལ་ཡང་མཉམ་ཞུགས་གནང་མཁན་ལ་དྭགས་ཀྱི་སློབ་གྲྭ་མ་འདྲ་མ་འདྲ་བྱས་བྱས་ནས་ཁག་10་11་འདུག་སླེབས་ཡོད་རེད། དེ་ཧང་སང་ཡག་གི་འདི་བྱས་བྱས་ནས་གང་ལྟར་གསར་གཏོད་འདྲ་བོ་ཞིག་ད་ལོ་ལོ་ལ་ང་ཚོ་གསར་གཏོད་དགོས་ཀྱི་ཡོད་རེད། ལོ་ཁོ་རང་འདི་མྱ་ངན་གུས་འདུད་དང་ཨ་ནི་ཅིག་ནམ་རྒྱུན་འགྲོ་སྟངས་ལས་ལྷག་པ་ཅིག་ཨ་ནི་ང་ཚོ་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་རྒྱབ་སྐྱོར་གྱི་སྔར་ལས་ལྷག་པ་ཐོབ་ཡ་ཆེད་དུ་ལ་ཨ་ནི་ང་ཚོ་དེ་འདུག་ལས་འགུལ་འདུག་བརྩམས་ཡོད་རེད། ལས་འགུལ་འདི་བརྩམས་པ་དེ་ད་སོ་སོ་བརྩམས་མཁན་གྱི་ངོ་བོ་བྱས་ནས་ཨ་ནི་སྡོམ་བརྒྱབ་པ་ཡིན་ན་ཧང་སང་ཡག་གི་ཅིག་ད་གང་ལྟར་འདོད་པ་ཁེངས་པ་སོགས་ལབ་དགོས་རེད་པས། ད་ག་ནང་བཞིན་གྱི་ཨ་ནི་ཅིག་གྲུབ་འབྲས་ཐོན་པ་འདྲ་བོ་ཅིག་རྒྱལ་ཁའི་ངང་ནས་འདུག་གྲུབ་སོང་ཟེར་ལབ་ཡ་ཅིག་ཡིན། ནང་བཞིན་གྱི་རྒྱ་ཤོག་ཁག་ནས་དེ་སྡིངས་ཆའི་གྲུབ་འབྲས་རྒྱབ་མཁན་གྱི་མི་སེར་ཚང་མ་དེ་ཕེབས་གནང་གནང་བཅུག་འདུག་I request all the students from different schools who are participating in the kite flying event are requested to gather at in front of the kite flying banner.